Welcome back, guys. ག་རེ་ཟེར་བ་དེ། ད་ད་རིང་ཕའི་ནལ་ལི་པེང་གོང་འགྲོ། ད་ང་ཚོ་གི་པེང་གོང་ལ་དེ་འགྲོ་ཡ་གི་དུས་ཚོད་སླེབས་སོང་། Anyways, guys. ཚང་མ་དེ་ཕི་རེ་ཤི་རེད། གཉིད་དཔེ་ཡག་པོ་ཆུ་ཚོད་8་10་ཁུག་ཡོད་རེད། ཨ་ནི། See you on the road, okay? གནམ་གཤིས་ད་ལྟ་ཨེ་འདྲའི་འགྲོ་སོང་ད་རིང་། གནམ་གཤིས་དཔེ་ཡག་པོ་རེད་ད་རིང་། གནམ་གཤིས། ཊོབ་རེད་ཊོབ། ཊོབ་ཀོ་ལི་ཊི་རེད་ཤག་ད། ང་ཚོ་གའིཌ་དཔེ་གལ་ཆེན་པོ་ཅིག་ཆེ་ཤོས་ཡ། གའིཌ་དང་ཚང་མ། ཨ་ནི་དཔེ་ཡག་པོ་ད། དཔེ་ཡག་པོ་བྱས་སོང་། Okay, so see you on the road, guys. ཤེས་ཡོད་ད། ཅིས་ལ་ཆུ་ར་ཏི་ཞིག་དེ་དེ་གམ་ལ་ཆུ་ར་ཡོད་ལ། གའི་སི་ད་དེ་ཅང་ལ་སླེབས་འགྲོ་འདུག་ར། ཀི་ལོ་མི་ཊར་5་འདུག་ཡ། ཡིན་ནའི། དེ་ལམ་ཁ་བཟོས་ཏེ། དེ་བ་ལམ་ཁ་བཟོས་ད། དེ་བཟོས་ཏེ་ད། དེ་ལམ་ཁ་བཟོས་ཏེ་ར་ཆོ་ར་མོ་ད་རྒྱབ་ལ་ཊ་ར་ཕིག་ཆགས་སི་ར། ང་ཚོ་རྒྱབ་ལ་ཊ་ར་ཕིག་ཆགས་སི། ཁོང་ད། རྒྱབ་ལ་ཡོད་ཐོ་ལེ་དང་ཚོ་ཡོད་ཐོ། Vegetation बहुत दूर है अभी। हम बहुत ऊपर आ गया, बहुत ऊपर, बाप रे, बहुत ज़्यादा ऊपर आ गया। ཧང་དེ། ད་སྦག་སྦག་དང་ཡང་ཟུར་ནས་འགྲོ་ད་དེ། སྦག་སྦག་དང་ཡང་ཟུར་ནས་འགྲོ་ད། ང་ཚོ་ད་དེར་ད་ཁྱེད་བྱས་མི་འདུག་ཡ། ཁོ་སོང་དུ་དེར། ཁོ་ལས་ད་ད་དེ་ཚ་ས་མ་རེད། Guys, finally དེ། ཅང་ལ་ལ་ལེ་ཅང་ལ་པཱས། ཅང་ལ་པཱས། འདི་ཨའི་སི་ཝོལ་སྐོར་ཆེན་པོ་ཞིག་འདུག་ཕ་ལ། Oh my god. ཁྱོད་ཚོ་མཐོང་གི་མེད། ཡག་པོ་མཐོང་གི་མེད་ཨ་མ་ཟེར་ཡ། ཝོལ་ཆེན་རེད། ཨ་རེ་ཡར། ཝོལ་ཐར་ལ་སྟ་ཝོལ་10th highest རེད་དེ་ད། 10th highest motorable pass. Oh my god. འདི་ལ་ཅང་ལ་པཱས་ལབ་འདུག་ར། འགྲོ་དེ་ད་གའི་སི། ཧར་ད། ལི་ཐུ། ཕ་ཡ་ད་ད་ག་ཨའི་སི་ཝོལ་ཆེན་པོ་ཞིག་འདུག My God, ཅང་ལ་པཱས་དེ། 5360 meters. Okay. འདི་ག་ལ་རྒྱལ་བ་གི་ལྷ་ཡི་དགོན་པ་ཞིག་འདུག་ཨང་ཕ་ཨའི་སི་ཝོལ་ད་སྟོན་སོང་། འཁྱག་པ་ཡོད་ཆེན་པོ་ཞིག་འདུག་པ་བུ་རེ། ནས་དམག་མི་ས་ཆ་རེད་དོ། Amazing. ཤོ། ཡ་ཤོ། སྡོད་ས་དེ། སྡོད་ས་དེ་ད། Sir, इसमें चढ़ो ना, please, sir. དེ་ག་འདྲ་ཡག་པོ་ལ་སི། འགྲིག་སི་ཀྲིན་ཤོཊ་ལེན། I love Changla. Come on. Changla Pass. Let's go to Khara. Yeah, let's go to. Hello, okay. Pangong. Let's go to Pangong. Alright guys, ད་ལྟ་ཅང་ལ་ནས་མར་ཕབ་ཡིན་པ་ཡ། མར་ཕབ་ནས་མར་ཏིས་མར་ཅིག་སླེབས་ར་ཡ། དེ་ལ་ཡ་མཚོ་ནག་རོ་སྟུ་ཨ་མ་སྔོན་པོ་འོང་ཡ། ད་ནང་ངས་འདི་ཀ་ལར་གྷི་རེ་ཌི་བྱེད་ར་ཡ། སྔོན་པོ་འོང་ཡ་བྱས་བཞག་གི་དེ་ཚོ་ལྟ་ལ། ཝའོ་ཆུ་དེ་ད་ག་འདྲ་གཙང་མ་དེ། ཝའོ་ཆུ་དེ་འདྲ་གཙང་མ། ཀ་ལར་གྷི་རེ་ཌི་རེ་བྱེད་འོ་མི་འདུག་དེ་ད། མི་ཁོ་རང་ཡང་སྔོན་པོ་སྔོན་པོ་འདྲ་མཐོང་གི་འདུག Oh my god, man. མ་ནས་ད་ད། དེ་ལས་ཕར་ཅིག་འགྲོ་ར་ག་ཤི། ད་ད་ཨ་མ། ཆུ་ག་འདྲ་གཙང་མ་འདུག Wow, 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 wow. འདི་རེད་ད། དེ་རེད་ད། གནམ་གཤིས་ཡག་པོ། ས་ཆ་སྐྱིད་པོ། དེ་ཆུ་དེ་འདྲ་ཡག་པོ། གྲོགས་པོ་ཚང་མ་འཆམ་པོ་མཉམ་དུ། ཨ་ནི་बस चलते रहो, चलते रहो। ཨ་མ། ལའིཕ་ད་ག་རང་རེད་ད་གའི་སི། འདུག་འགྲོ་དེ་རེད་ད། ལཱསི་ཊའིམ་ང་དེ་ལས་ས། ང་ཚོ་དེར་བཀང་དེ་ར། ཨི་ཛི་རལ་བུ་མོ་ཞིག་ཕོན་ནོ་ཆུ་ཕག་པ་དུ་གན་འགྲོ་སི་གི། སྨྱོན་པ་རེད། ཆུ་རྒྱས་ར། ཆུ་རྒྱས་ཆོག་རེད་དེ་ན། རྒྱས་ཆོག་མོ་ད། Oh my god. ཚོར་ཐོག་གོ་ཞིག་སི་གི་མེ་ནི་ལོ་ཞིག་ར། ཏང་ཡང་གི། ཁྱོད་མ་ཚོགས་པ་ཆགས་ཡོད་རེད། ད་ངེད་རང་གཅིག་པ་བཏང་འགྲོ་ཡིན་ལ་ཟེར་བ་ཡིན་རྗེས། ངེད་འདྲ་ད་ང་ཚོ་ཡོད་ཡག་པོ་ལྟ་ཡོད་ད་ཁོ་གསར་པ་ར་ཡ་ལྟ་ཡག་པོ་ལྟ་བསྡད་ཡོང་ཟེར། ངེད་འདྲ་ཞེ་པོ་འདི་ནང་འགྲོ་ཟེར། ང་ད་འདི་ར། बचपन का प्यार मेरा भूल नहीं जाना। बचपन का प्यार ར་ཡ། ངེད་རང་ཞེ་པོ་ཡོད་ཚོགས་སྐྱོད་ད་དེ། སྐྱོད་དེ་གོ་ར། གྲ་སྒྲིག་ཡོད་ཡག་པོ་བྱེད་ཤག་མ་ལེན་མཁན་ནི་གོ་ར་ཉོས་ནས་ཁྱེར་ལས་ཆོག་ཚ་ཨོ་ལན་ཨེ་མ་ཛོན་ནས་ང་ཡིན་ལ། འདི་མི་དེ་ཚོ་དགའ་བོ་བྱེད་རེད་ར། ཨིན་ཕོར་མེ་ཤན་དེ་bits and pieces དེ་ཚོ། ཡང་ཌྲེས་དེ་ཊྲག་साल 55 का, उम्र 55 का। ད་གེ། གསང་སྤྱོད་འདི་ཡ་མཚན་ཞིག་འདུག་ད་ཆོ། གསང་སྤྱོད་འདི་ཡ་མཚན་ཞིག་འདུག་ཡིན་ནའི། ཅིག་བཏང་བ་ཝའོ། ཡ་ཆུ་འདི་འོ་ནས་འོ། Wow, guys, ཚ་བོ་འདུག་ད། किधर ही आ गए यार? किधर ही आ गए? ཁྱོད་ཚོ་སྟོན་པ་ཡ། ད་ད། ཨ་མ་མེ་ཏོག་འོར་ཤར། མེ་ཏོག་ཤར་ལ་ང་། ཡུལ་ལྗོངས་སི་ད། ཨ་མ། དེ། བརྙན་ན་ང་ཚོ་བརྙན་ན་ཡག་པོ་ལྟ་བར་ད་ཡིན་ཟེ། བརྙན་ན་ག་ས་ལེ་ས་ཟེར་ཡ་ཏིས་ང་ཚོ་ཏིས་ལྟ་བར་ད། འོ་འདི་ཁོ་ལ་ག་དུ་ལྟ་དེ་ཡ། ལེན་པ་རེད་ལེན་པ་ཞྭ་ཟེ། མ་རེད། རེད། མར་འགྲོ། དེ་འདྲ། བརྙན་ན་ཁྱོད་ཚོ་ལེན་དུ་ལྟ་བས་ད་དེ་ཁ་ཆེར་བས། ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ཡ། ཕར་ཚུར་ཆུ་རམ་ལ་ཨ་མ། ས་ཆ་ཡོད་སྐྱིད་པོ་ས་ཆ་ཡོད་སྐྱིད་པོ་ཞིག་འདུག་ཡ་ཆོ། དེ་ནས་གཡུག་ན་ཡག་པོ་མི་འདུག་ཡག་པོ་མི་འདུག་དེ་འདྲ་གཡུག་ན། ང་ཚོ་གི་ཞེ་དྲག་དགའ་བོ་བྱེད་མེད་ད་དེ་འདྲ། ད་ག་སི་དུས་ལ་ངས་ཆུ་དེ་བཏོན་འོ་ལ་ཁྱོད་ཚོ་ལ། ཝའོ་ད་ད། ཝའོ་ཡ། དེ་རེ་ས་ཆ་ལེན་གྱི་ཡོད་ཨ། ང་ད་ལེན་གྱི་མེད་ད་ང་ཐ་མ་འོ་ལེན་པ། Oh my god. Crazy རེད་ཤག་My god. My god, man. Grateful for this life, man. Seriously. Grateful for this life. ཚང་མ་ལ་དམིགས་བསལ་ཕ་མ་ན་གི། ད་ལྟ་ད་ལས་སླ་ཡོད་རེད་པ། ད་ནང་སྐོར་དཔེ་ས་ཆ་གི་ནོར་ཐལ་ཅོ། Anyways, མཱས་ལི་རན་པཱ་ལགས་མ་ལ་ཕོན་སྟན་སྟན་པ། འདི་གལ་ཆེན་པོ་རེད། པཱ་ལགས་འོ་ས་རྒྱག་ས་ལས་ས་གི་ད། ཡིན་ནའི། Still man. ས་ཆ་དེ་འགྲོ་ལས་དུས་ཡང་ཤེར་ཆེན་གྲུ་ད་མོ་མེན་ཊི་འདི་པཱ་ལགས་མ་ཡིན། So མ་ལན་ཕོན་སྟན་པ། Anyways guys, so འགྲོ་ད། Wow man. དེ་རིང་ཨི་མེ་ཇིན་བྱེད་མེད་ད་ཡང་དང་པོ་ཤོག་དེ་པ་རེ་རེ་འདུག་ད་ཉེ་ར་པ་རེ་གི། Alright guys. ཛུམ་འགྲོ་ཡོད་རེད་འདི་ལ། པུ་ར་ ཀ་ལར་གྱིས་ཟེར་ཏེ། Hey, good job, good job. Good job. Thanks. Guys, ད་དེ་དུར་བུག་ལས་ས་ཆར་པ་ཞུ་གེ་དུ་ཡ་ཆུ་ལུ་སུ་ད་ཆར་པ་ཞུ་གེ་དུ། ཆར་པ་ཡོད་གེ་དེ་ཕྱི་ལོགས་ལ་ཡ་ད་དེ་གང་ཡིན་དུ་ཡ། དེ་རྒྱབ་ལོགས་ལ་ཡ་ཉི་མ་ཤར་དུ་ད་ཧ་སི་ད། འདུམ་ཉང་ས་ཡོད་མ་རེད། གང་ལ་རེད། མ་ད་དེ་མ་འགྲོ་དེ་ད་དམག་མི་ས་ཆར་འདུག་ར། ཤ་ར་འཇོག་ལ་མི་འདུག་ལགས་སོ། ག་ས་ང་དུར་བུག་ལ་ས་ཆ་དེ་སླེབས་སོང་། དེ་ལ་ང་ཚོ་སྣུམ་རྒྱང་དེ་རེད། སྣུམ་རྒྱང་དེ་རེད། ཌི་ཟེལ་རྒྱང་དེ་རེད། ད་འདི་ག་རེ་ཐོག་སེ། World's second highest altitude retail outlet རེད་ད། Retail outlet ག་རེ་འདུག་མཐོང་མ་སོང་། Retail outlet ཁོ། Where's the outlet? Can't see any. མཐོང་ཡ་མི་འདུག་ཨིན་ཌི་ཡན་ཨོ་ཡལ་འདི་ལ་ཡོད་ཟེར་ཕལ་ཆེར་ཡ། ཝི་ལེཇ་འདི་ག་རེ་ཏང་ཙེ་རེད་འདུག་ར། ལ་དྭགས་ལ་པན་དེ་ད་ཧ་རེ་དེ་དེ་ཉོབ་ཏོ་གོ་དེ་ནས་ཡ། མ་ད་ད་ཡ་ཡོད་ཆར་པ་གི་འདུག་མ་ཁྱེད་ཚོས་མཐོང་གི་རེད་ཡ། ཆར་པ་ཡོད་གི་འདུག་ཡ། དེ་ནས་ཡ་འགྲོ་ད་ད་ད་ཨ་མ། སྔོན་པོ་སྔོ་ཉང་བ་ར་དཔེ་ཚ། དཔེ་ཡག་པོ། ཝའོ་དེ་ཝ་གང་ས་དཔེ་སྤྲིན་པ་འོ་འཁོར་དེ་ད་ད། ད་གི་ལམ་ཁ་ལ་མཐོང་སོང་ཆར་པ་ག་འདྲ་གི་འདུག་ཨ་མ། ད་མ་ང་ཚོ་མ་བབས་དེ་ར་ཁྱེད་མི་དེ་ཀིའུ་རེད། ད་ཨོ་ཟུར་བུག་ལ་ན་ཨོ་སི་ལེ་རེད་ལ། ཡིན་ན་ད་དེ་སིག་ནལ་ཞིག་འདུག་ལྟ་ཡི་དེ་ཆོག་ར་ག་ཚོད་ཨ་མིན་ལྟ་ཡི་དེ་ཆོག་ལ་ན། ལྟ་འོ་ད་ག་ཚོད་འདུག་ར། ཨོ་ཡེ། ད་ང་ཚོ་དེ་ན་རྒྱང་ཡར་དེ། དེ་ནམ་རྒྱུན་ཨོ་ཨེ་ཌི་ཊེཌ་ནམ་རྒྱུན་བསྟན་ཡ་ཅག་ཅ་ལག་ང་ཚོ་དེ་བཞག་ཡོད་རེད་ནང་ལོགས་ལ། ནི་རང་འདྲ་འདུག་གོ་ནི་རེད། ཁོ་ཡང་པི་མོ་ནས་མ་རེད་ཕུཊ་བོལ་རྩེ་དུས། ये ना क्या हुआ? थक गया क्या? थक गया भाई? འདི་ག་རེ་རེད་འདི། ཨེ་ནས་མ་རེད། ཨེ་འདིར། ཨེ་འདིར། པ་ར་ཊ་ཅིག་མ་མ་ཟེར། པ་ར་ཊ་ཅིག་མ་ཟེར། ད་རམ་འདི་ང་ཚོ་ག་ཚོད་འགྲོ་ར་འདི། Now only half an hour left. Oh, half an hour left. ཉེ་ར་ཤོ། ཁྱེད། ཁྱོད་ཐོན་ན་འགྲོ་བོར་ད་གེ། ཁྱོད་ཐོན་ན་འགྲོ་བོར་ད་གེ་འོ་དེ་ལེ། ཕན་བེ་ཆའོ་ཡི་ད། ཁྱོད་ཆའོ་ད་མི་སིས། འདུལ་ལྡན་མེ། ཁྱོད་ཐོན་ན་འགྲོ་བོར་ད་གེ་ཉོབ་ཏོ་མ་བྱེད་གེ། མི་ཡོད་ཅོ། ཁོ་པ་ནེ། ཁོ་ལ་ཡག་སྟ་གེ། ཁོ་ལ་ལྟ་ཏིས་ངེ་ཡ་ཆིག་ཆིག་ཆི་ད། པ་ནེ་ཅང་མོ་དུ་བེག་ནང་ད་ཤི། ཨོ་ཀེ། ད་དེ་ཡར་ད་དེ་ཉི་མ་ཤར་ས། ཆར་པ་རྒྱབ་ལོགས་བཞག་ཡིན་པ་ད་དུས་ལ་ཐོན་ར་རེད་སོབ་སོབ་ཅིག་འདི། ཉིན་འདྲ་ཆར་པ་མི་སྲིད་ས། ཉིན་འདྲ་ཆར་པ་མི་སྲིད། ཆར་པ་ལ་ཁོ་གཉིས་ཡག་པོ་ཤོར། Power nap, power nap. ད་འགྲིག་ས་ཉིན་འདྲ་ད་པ་ར་ཊ་གཉིས་སྤྲད་འགྲིག་ས་རེད། Alright guys, ད་འགྲོ་དེར་ད་ད་འགྲོ་ཡར་ད་སོབ་སོབ་ཅིག་འདི། ཁོང་དེ་ལེམ་བོར་གི་ནི་མེད་གི་ར་ཤི། མ་དེ། ཡེ་ཡེ་ཚེ་མ་ཐམས་ཅད་ཚེ་མ་མ་རེད། ཁོ་ཁྱོད་ཐམས་ཅད་ཨོ་རེད་མ་རེད་ཤ་མེད་ཡིན་ནི་མོ་ངེ་སེ། ས་ང་ཚོ་ད་འདི་ལ་བྲོ་གི་ཀེ་ཧྥེ་ལ་ས་ཆ་ག་ལེ་ས་བ་ནེ་ཤོ་ད་དེ་ནི་གི་ད། དེ་ད་ད་ཨ་མ་འདི་ཡུལ་ལྗོངས་ཅིག་གཟིགས་ད། ཡུལ་ལྗོངས་ཅིག་གཟིགས་ད། ཆོ་རུ་པ། Wow man. ལམ་ཁ་དེ་འདྲ་ཆེན་པོ། Wow man. དེ་ལ་བྲོ་ཀེ་ཧྥེ་ལ་ཞིག་འདུག་ར། ཐང་ཀེ་ཧྥེ་ནང་འགྲོ་དེ་ཡ་སོ་ཞིག་ནས། Wow. Bro Cafe. དེ་དེ་ཤི་ནི་ག་ཅི་གོ་ཕེ། लाइम सोडा है? Fresh lime soda. Fresh lime soda. Sweet and salt. Sweet salt mixed. Sweet salt mix. क्या और वो? एक स्वीट भैया, एक स्वीट सर। དེ་བྷོ་རོ་གི་ཞྭ་མོ། Fresh lime soda कितना, चार कर दें? नहीं, मेरे Guys, དེ་བྷོ་རོ་གི་ཞྭ་མོ་རེད། བྷོ་རོ་ལ་དེ་དཔེ་གལ་ཆེན་པོ་རེད་ད་དེ་ལ། ཁྱོད་ཚོ་ད་པང་ཀོག་ལེག་ད་དེ་ཚོ་ལྷོད་ལྷོད་ཅིག་འགྲོ་ཡ་ད། སུས་དཀའ་ལས་རྒྱག་པ་རེད་བསམ། སིས་ཀ་ཊི་ལེ། སིས་ཀ་ཊི། ཨ། སིས་ཀ་ཊི། ཁ་ལོ་སིས་ཀ་ཊི་ན། ཁྱོད་བྷོ་རོ་ལེ་ད་ཡེ་སིས་རེད་ལེ། Schezwan rice salt. གྲོ་ཏོ་སེ། ཏོ་མ་སི་ཏོ། ཝེ། ཟ་མ་ཤི་ཝེ། ཁྱོད་དེ་ན་ལེ་ད། ལོ། ཁྱོད་དེ་ན་ལེ་ད་ཝེ། ཁྱོད་ད་ཨ་སི་ལེ། ཁྱོད་ས། ང་ཚོ་ད་ཨ་སི་ལེ་ད། པན་ཏེ་གི་མ་རེད། ང་ངོ་ཆེ་ན་ང་ད་ད་ལེན་པ་ཡ། པན་ཏེ་གི་སྙན་གྲགས་ལ་ད་ཨ་སི་ལེ་ད། འགྲོ་ཡ་མ་སྙན་གྲགས་སི་རི་ཡས་ལེན་ནི་ངོ་ལེ། ད་ལྟ་བ་ར་ཡ་ཡག་པོ་མི་ད་དེ། ཟ་ཤོག་ལོ་ག་རེ་བ་རེད་ཟེར། མ་ནེ་དེ་ག་རེ་ཟེར། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་ད་ལ། Alright guys, ད་ང་ཁོང་ཚོ་གི་དེ་ལ་ཀེ་ཧྥེ་སོབ་སོབ་ཞིག་འདུག་ཡ། ཕྱི་ལོགས་ལ་ད་མཐོང་ཡོད་ཀྱི་རེད། ཨ་མ་ངོ་མ་ངོ་ཡ། ཕོ་ཀ་སི་བྱེད་དང་ཕྱི་ལོགས་ལ་དེ། ཨ་མ། ཉི་མ་ཁྲ་ཐིང་ངེ་ཤར་སོང་ད་ཕལ་ཆེར་པེ་ཀོང་ལེག་ལ། ཁྲ་ཐིང་ངེ་ཡིན་ས་རེད། Guys, དེ་གསང་སྤྱོད་ལྟ་ད། རྙོག་པ་རེད་གསང་སྤྱོད། དེ། ཤེལ་སྒོ་ཆེན་པོ་ཞིག་འདུག་རྙོག་པ་རེད། ཕིཊ་ཅེག་ཅིག་ཁ། རྙོག་པ་རེད་ཀྱི། དེ་ལེ་ཌི་སི་ད། དེ་ཇེན་སི་ད་དེ། ཝའོ་རི་སྒང་ལ། རི་སྒང་ལ་གསང་སྤྱོད་དེ་འདྲ། ཨལ་ཊི་ཊུཌ་སྒང་ལ། Crazy. Crazy རེད་ཤག་ལེ་ཚང་མ་ལེ་ས། ཚང་མ་ལེ་ས། ཞིམ་པོ་ཅི་མི་འདུག་ཊྲའི་བྱེད་དོ། ཁ་ཚ་བོ་ལ་ཁ་ཚ་བོ། ཏང་ལེན་པ། དུས་ཚོད་འཕྲོ་བརླག་བཏང་ཡོད། འོ་དེ་ལ་དུས་ཚོད་འཕྲོ་བརླག་བཏང་སོང་། བོང་ལ་སང་ཁ་སྤྲད་པ། ཕ་ག་ཚོད་ཡག་པོ་བྱས་ནས་ཚུད་དེ་ནི་རེད། ང་ཚོ་ལ་ཉིན་མོ་དེ་ནས་འོང་ལུས། བསམ་བློ་བཏང་རོགས་ལ་སྐད་ཆ་རྫུན་མ་རེད་ཞིག་ལ་བསམ་བློ་བཏང་རོགས། མ་ཡིན་པ་ར་མ་དགོང་མོ་30་འདི་འདྲ་མ་འོང་སྤྲད་པ་རེད། Veg Maggi. གསར་པ་གསར་པ་བླུག་གི་དེ། མར་ཡོད་ཡ། མར་ཆེན་པོ་སྒོར་མོ་100་ཡོད་ན་བཞིན་པ། མ་ཡ་60་70་ལ་ཉོས་མྱོང་། ད་ལྟ་ད་ག་ཚོད་ལས། 500་ཟེར་ད། ཤེས་ཤེས་ཡོད་ཉོས། They finished that one, guys. The next one. ལྟོས་ན་ངེད་རང་ཧ་ཅི་ད། ད་ག་རེ་བྱ་ཆུ་ཆུ་འགྲོ་ཤེས་ཅིག་ཆུ་ཐུག་པ་ཚོ་གས་ཆོ་མ་ཡ་ཀྱ། ཆུ་འགྲོ་ཤེས་ད་འཇོག་སོང་ཅིག་ད། ཟ་ད་ཕ་ཤ་ཤར། ཐོན་ད་ད། ཁྱོད་དུག་ཤི་ང་ཟ་བ་དེ་ཁྱོད་རང་ཟ། ཨ་ཧ་གའི་སི་ད་འདི་ཟ་ཟ་ཟོ། ཀེ་ཧྥེ་ད་ག་ར་ད་ཀེ་ཧྥེ་ཧི་མང་། ཨོ་ཀེ། འགྲོ་ངེས་འདི་ད་ཧ་གོ་གི་རེད། ང་དེ་མ་ན་ངོ་ལེ་བོར་ད་ཝེ། So don't judge me, okay? ཆུ་ལེན་ར་ནི། མི་ཤ་སྡོམ་དུ་ད་གི། ཆུ་ལ་སྒོར་མོ་40་སྡོམ། ཨ་ཡ། ཀེ་ཧྥེ་ཧི་མང་། ཅ་མ་ནི་བྱས་ད། अब क्या करूँ गाइस? गाड़ी में घुस जाऊँ या फिर नज़ारों का लुत्फ़ उठाऊँ? हाँ। ཀེ་ཡག་གོ་ཐིད་ཀེ། On your mark, set, go. དེ་མ་རྒྱུག་ཤོག་ལོ་ཡ། On your marks, set, go. ཅོག་སོ། ཀེ་ལ་ང་གཏོང་བ་གཏོང་ཡ་རེད། ག་འདྲ་ས་སོ། ཉེ་ར། On your marks, set. ཨོ་ཧོ་དེ། རཱཇ་ནཱཐ་སིང་གིས་འདི་བྱེད་འདུག་ད། ཧའོ་ཟེ། ཨི་ནོ་གུ་རེཊ་བྱེད་འདུག་ད། ཤྲི་རཱཇ་ནཱཐ་སིང་། Defense Minister རེད། Defense Minister། རཀ་ཤ་མན་ཏྲི། དེ་ལས་ཁྲིད་དུ་ནི་རཀ་ཤ་མན་ཏྲི། མཱན་ཡ་ས་ཏཱས། ཁྱེད་ཉེ་ཆར་རང་བྱེད་དོ་ནི། མེ་ཏ་རིག་7ལ། རཀ་ཤ་མན་ཏྲི་ཀེ་དྭ་ར། དྭ་ར། དྭ་ར། 7 मई 2025། མའི། མེ་ཏ་རིག་7ལ་བྱེད་དུ་ད། ད་འགྲོ་དུས་ཅིག་ཐུག་ར་གས་ཡར་འགྲོ་ར་མ་རེད།